ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་གི་ལས་རིམ་འདིའི་ནང་ལོགས་ལ་ཡ་ད་རེས་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་འཚོགས་བཞིན་པ་དང་བསྟུན་བྱས་ནི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡ་ནི་ད་རེས་ཀྱི་གྲོས་ཚོགས་ལས་རིམ་འདིའི་ནང་ལ་ཡ་ནི་ཅིག་གལ་འགངས་ཆེ་བའི་གནད་དོན་ག་རེའི་ཐོག་ལ་ཡ་ནི་བཀའ་བསྡུར་གནང་དང་གནང་བཞིན་པ་ཡིན་མིན་སྐོར་ལ་ཡ་བཀའ་འདྲི་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་ནི་དཔལ་ལྡན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཆེད་མངགས་འདུག་གདན་འདྲེན་ཞུས་ཡོད། ཁོང་ཚོགས་གཙོ་མཆོག་ལ་ཡ་དང་པོ་དེ་ད་རེས་ཀྱི་ཚོགས་འདུ་འདི་ནང་ལོགས་ལ་ཡ་གཅིག་གི་གནད་དོན་གལ་གནད་ཆེ་བ་ད་ལྟ་བར་དུ་འདས་པའི་ཉིན་གྲངས་ཁ་ཤས་རིང་ལ་ཡ་བཀའ་བསྡུར་ག་རེ་ག་རེ་བྱུང་ཡོད་མེད་དང་། འདི་ནང་ལོགས་ལ་ཐག་གཅོད་ག་འདྲ་ག་འདྲ་བྱུང་ཡོད་མེད་དེ་ཚོ་གཅིག་བཀའ་གནང་རོགས་གནང་ཞུ་གི་ཡིན། རེད། ད་རྩ་བའི་ཆ་ནས་སྤྱི་ཟླ་3པའི་གྲོས་ཚོགས་འདི་སྔོན་རྩིས་ཀྱི་གྲོས་ཚོགས་རེད་ཅེས་བཤད་སྲོལ་ཅིག་ཡོད་རེད། དེ་ཡིན་དུས་སྤྱི་ཟླ་3པའི་གྲོས་ཚོགས་སྐབས་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཆར་ལོའི་ནང་ལོགས་ལོ་རྗེས་མ་དེ་ནང་ལོགས་ལ་ཡ་འགྲོ་སོང་ག་ཚོད་བཏང་དགོས་ཡོད་མེད་ཆ་ཚང་ཅིག་ཨ་ནི་དཔལ་འབྱོར་བཀའ་བློན་གྱིས་གྲོས་ཚོགས་ནང་གསུང་བཤད་གནང་། ཨ་ནི་དེའི་བརྒྱུད་ནས་དཔལ་འབྱོར་སྟངས་འཛིན་གྱི་བརྒྱུད་ནས་ཨ་ནི་འཛིན་སྐྱོང་གི་ལས་དོན་ལ་སྟངས་འཛིན་བྱེད་ཡ་ད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་སྔོན་རྩིས་དེའི་ཐོག་ནས་ལས་ཁུངས་བྱེ་བྲག་པ་སོ་སོ་སོའི་གི་ལས་འཆར་ག་རེ་ག་རེ་འདུག་དངུལ་ག་ནས་ཡོང་གི་འདུག་ག་པར་བཏང་ཡ་རེད་འདུག་ས་གནས་སོ་སོ་སོ་ལ་ཡ་ལས་འཆར་ག་རེ་འདུག་དེ་གས་དེ་ད་ཞིབ་ཕྲ་ཆ་ཚང་ཅིག་སྔོན་རྩིས་གསུང་བཤད་ནང་ལ་ཡ་ཕེབས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རིང་སྔོན་རྩིས་གསུང་བཤད་སྔོན་རྩིས་ཀྱི་ལས་རིམ་དེ་ཐོག་མ་མ་བཞག་པ་བྱས་བྱས་ད་འདས་པའི་ལོ་གཅིག་ལྷག་ཙམ་རིང་ལ་ཡ་བོད་མི་སྐྱ་སེར་ཕོ་མོ་77ཅིག་ཨ་ནི་རང་ལུས་ཞུགས་འབུལ་བྱས་བྱས་དེའི་ནང་ནས་20ཅིག་འདས་གྲོངས་ཕྱིན་ཟིན་པ་རེད། ད་ནང་བཞིན་ཅིག་རྒྱ་ནག་དམག་མི་དང་ཉེན་རྟོག་པས་ཀྱི་མེ་མདའ་གང་བྱུང་མེ་མདའ་བརྒྱབ་བྱས་ཨ་ནི་བོད་མི་བརྒྱད་ཅིག་འདུག་སེ་འདས་གྲོངས་ཕྱིན་ཚར་བ་རེད། ད་ལྟའི་མུ་མཐུད་ནས་བོད་ནང་ཛ་དྲག་གནས་སྟངས་ལྷག་བསྡད་ཡོད་རེད། ཁ་སང་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡ་ཨ་ནི་རེབ་གོང་ནས་ཡིན་པའི་གི་གྲྭ་པ་འཇམ་དབྱངས་དཔལ་ལྡན་ལགས་ཞུ་མཁན་ལོ་36ཡིན་པ་ཅིག་ཆར་པ་ཡག་པོ་ཞེ་པོ་ཅིག་ཡོང་མཁན་ཅིག་ཁོ་རང་རང་ལུས་ཞུགས་འབུལ་བྱས་བྱས་གནས་ཚུལ་ང་ཚོས་ཤེས་རྟོགས་བྱུང་ཡ་དེ་ད་ཚེས་13དུ་བྱུང་བ་རེད། 14ཉིན་མོ་དེ་བྱུང་བ་རེད། 15ཉིན་མོ་དེ་ང་ཚོ་མྱ་ངན་གྲོས་འཆར་ཞིག་རྗེས་དྲན་གྱི་གྲོས་འཆར་ཞིག་བཏང་བ་རེད། ག་ཚོད་རེད། ད་དེ་ནང་བཞིན་གྱི་ཁ་ས་ད་ལྟ་འཇམ་དབྱངས་དཔལ་ལྡན་ལགས་སྙིང་རྗེ་ད་ལྟ་ཁོ་རང་གི་གནས་སྟངས་དེ་ང་ཚོ་ག་ཚོད་འདས་གྲོངས་ཕྱིན་ཡོད་མ་རེད། གནས་སྟངས་དེ་ད་ལྟའི་གི་ག་རེ་ཆགས་ཡོད་མེད་དེ་ཞུ་ཐུབ་ཡ་ཁག་པོ་འདུག་ཁོ་རང་ཕལ་ཆེར་ལག་པ་གཉིས་ཀ་མེད་པའི་གནས་སྟངས་དེ་འདྲ་ཆགས་ཡོད་ས་རེད། ད་ཁ་ས་ཀིརྟི་དགོན་པའི་གི་ཡང་གྲྭ་བློ་བཟང་ཚུལ་ཁྲིམས་ལགས་འདུག་བྱས་ནས་རང་ལུས་ཞུགས་འབུལ་བྱས་ནས་ད་ལྟའི་གི་གནས་སྟངས་ག་རེ་ཡིན་མིན་མ་ཤེས་ཞེས་ལྷག་བསྡད་ཡོད་རེད། ད་ད་རིང་ཞོགས་པའི་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་གནས་ཚུལ་གཉིས་ཅིག་བྱུང་བ་རེད། གཅིག་དེ་སློབ་ཕྲུག་ཅིག་རང་ལུས་ཞུགས་འབུལ་བྱས་ཟེར་ད་དེ་ད་ལྟ་གནས་ཚུལ་གསལ་པོ་དེ་ག་ཆགས་ཐུབ་ཀྱི་མི་འདུག་དེ་མ་ཡིན་པའི་གི་ད་ཡང་རེབ་གོང་ནས་ཡིན་པའི་གི་ཨ་ནི་ད་ལྟ་གྲྭ་པ་བསོད་ནམས་དར་རྒྱས། དགུང་ལོ་44ཕེབས་པ། ཁོ་རང་རང་ལུས་ཞུགས་འབུལ་བྱས་ནས་ད་ལྟ་ང་ཚོ་གནས་ཚུལ་གོ་ཡ་བྱས་པ་ཡིན་ན། ནམ་རྒྱུན་ཅིག་རེབ་གོང་དགོན་པའི་འཁྲིས་ལ་ཕུང་པོ་སྲེག་སའི་གི་འདི་བླ་མ་དང་དེ་འདྲས་མ་གཏོགས་ཅིག་སྲེག་གི་ཡོད་ས་མ་རེད། ཡིན་ན་ད་རིང་ཁོ་རང་རང་ལུས་ཞུགས་འབུལ་བྱས་ནས་མི་མང་མང་པོ་ཞེ་པོ་ཅིག་འདུ་འཛོམས་བྱས་ནས་ཨ་ནི་ཕུང་པོ་སྲེག་ས་དེ་བླ་མ་ཚོའི་ཕུང་པོ་སྲེག་ས་ལ་ཡ་མི་མང་ཚོ་འདུག་སེ་ངོས་འཛིན་བྱས་བྱས་འདུག་སེ་གནང་ཤག་དེ་ཡིན་ཙང་ད་ལྟའི་གི་གྲོས་ཚོགས་ཚོགས་བཞིན་པའི་སྐབས་དེ་ལ་བོད་ནང་ཛ་དྲག་མུ་མཐུད་ནས་གནས་བསྡད་ཀྱི་ཡོད་རེད། གྲོས་ཚོགས་མ་ཚོགས་སྔོན་ནས་བོད་ནང་ཛ་དྲག་གནས་ཚུལ་ཡོད་པ་སོང་ཙང་ཨ་ནི་ལས་རིམ་དང་པོ་དེ་ང་ཚོ་བོད་ནང་ཛ་དྲག་གནད་དོན་སྒང་ལ་ཡ་གོ་བསྡུར་ཞུས་ནས་སྤྱི་འཐུས་26གིས་དེ་ནང་ལ་མཉམ་ཞུགས་གནང་བ་རེད། ད་ནང་བཞིན་གྱི་དཔལ་ལྡན་བཀའ་བློན་ཁྲི་པས་ཀྱིས་ཡང་ཅིག་གསལ་བཤད་གནང་དགོས་ཡ་ཚོ་འཛིན་སྐྱོང་ལངས་ཕྱོགས་ཞུ་དགོས་ཡ་དེ་ག་དེ་ཞུས་པ་རེད། དེ་ནས་ད་གཙོ་བོ་དེ་རྒྱ་ནག་གཞུང་ལ་ཡ་ཨ་ནི་དགོས་འདུན་ཁག་ཅིག་བཏོན་ཡོད་རེད། ད་བོད་རྒྱ་གྲོས་མོལ་མུ་མཐུད་ནས་ག་ཚོད་རེད་མགྱོགས་མྱུར་དོན་སྙིང་ལྡན་པའི་ཚོགས་དགོས་ཡ་དང་ལ་སོགས་པའི་ད་ལྟ་རྒྱ་ནག་གི་བོད་ནང་ལོགས་སྲིད་བྱུས་ཟིན་ལྡན་པ་མཚམས་འཇོག་དགོས་ཡ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་ནང་འགྲོ་བྱས་ཅིག་རྟོག་ཞིབ་བྱེད་དགོས་ཡ་དང་དེ་ཚོ་བཀོད་ཡོད་རེད། ཡིན་ནའི་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་ཡ་གི་འདོད་པ་ཡིན་པ་ཡིན་ནའི་འདོད་པ་ཡོད་པ་ཡིན་ནའི་རྒྱ་ནག་གཞུང་གིས་མ་བཏང་བ་ཡིན་ན་བྱེད་ཡ་ཞིག་གང་ཡང་ཡོད་མ་རེད། དེ་ཡིན་དུས་ད་རིང་ལས་རིམ་ནང་ལ་ཡ་འདུག་སེ་རེད། ཨ་ནི་སྤྱི་བཏང་འགྲོ་སྟངས་བྱས་པ་ཡིན་ན་ང་ཚོ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་དེ་འདྲ་བཏོན་ཡ་ཅིག་ཡོད་རེད། ལྷག་པར་དུ་བོད་ནང་ཁ་སང་ད་གྲོས་འཆར་འདི་གྲོས་ཆོད་གྲོས་འཆར་འདི་བགྲོ་གླེང་བྱས་པའི་བར་དུ་རང་ལུས་ཞུགས་འབུལ་བྱས་པའི་28ཁོང་རྣམ་པ་ཚང་མའི་གི་མིང་རེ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 ་ལུང་པ་དང་ལོ་དང་དེ་འདྲས་ཅིག་ག་ཚོད་ག་དུས་རང་ལུས་ཞུགས་འབུལ་བྱས་ཡོད་མེད་གནས་སྟངས་ཆ་ཚང་ཞིག་མར་བཀོད་བྱས། གྲོས་ཆོད་ གྲོས་ཆོད་ད་རྗེས་དྲན་གྲོས་ཆོད་ཅིག་བཞག་ཡོད་རེད། ད་ནང་བཞིན་གྱི་ད་འདས་པའི་ཟླ་བ་དྲུག་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛའ་བཤེས་ཆེན་པོའི་གི་གྲོགས་པོ་རྙིང་པ་ཨ་ནི་ཅེཀ་རི་པབ་ལིག་གི་སྲིད་འཛིན་ཟུར་པ་ཝཱ་སི་ལབ་ཧ་ཝེལ་མཆོག་དགོངས་པ་རྫོགས་པ་དང་། ད་ནང་བཞིན་ཡང་སྤྱི་འཐུས་ནང་ནས་ཡིན་པ་ཡིན་ན་ཨ་ནི་བྱ་རྒོད་ཚང་སྲས་དོན་ཡོད་སྔོན་མ་ཚོགས་གཞོན་ཁྱུག་ཙམ་གནང་བ་རེད། ཁོ་རང་རྗེས་དྲན་གྲོས་འཆར་བཏོན་ཡ་རེད། ད་ནང་བཞིན་ང་ཚོ་མ་སུ་རི་གི་རྒན་ངག་འཇམ་ལགས་སྔོན་མ་སྐབས་12སྤྱི་འཐུས་གནང་བ་རེད། ཁོ་རང་ཚོ་རྗེས་དྲན་གྲོས་འཆར་བཏོན་ཡ་ད་དེ་ཚོ་ནམ་རྒྱུན་ཆ་ཅན་གྱི་གནང་བསྡད་ཡ་ཅིག་རེད། ད་ད་ལྟ་འགྲོ་བཞིན་པའི་ལས་རིམ་འདི་སྔོན་རྩིས་སྒང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་གིན་ངས་གོང་དུ་ཞུས་ཟིན་པ་ནང་བཞིན་བྱས་རྗེས་སྤྱི་འཐུས་ཚང་མ་ལོག་དེ་སྒང་ཐུགས་གཟབ་གནང་དགོས་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དངུལ་འགྲོ་གྲོན་ག་རེ་བཏང་དགོས་ཡོད་པ་ཡིན་ནའི་གྲོས་ཚོགས་བཀའ་འཁྲོལ་མེད་པ་བཏང་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་དངུལ་ག་རེ་བཀའ་འཁྲོལ་གནང་གི་ཡོད་པ་ཡིན་ནའི་རྒྱབ་གཉེར་ག་རེ་གནང་གི་ཡོད་པ་ཡིན་ནའི་དེ་གའི་ཚང་མ་གནས་ཚུལ་རྟོགས་པའི་ཐོག་ནས་གནང་དགོས་ཡ་གཅིག་རེད། ཨ་ནི་དེའི་ཐོག་ལ་ཡ་གལ་སྲིད་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ད་སྤྱི་འཐུས་ལྔ་ལས་གྲུབ་པའི་ཚོགས་ཆུང་ཞིག་བསྐོས་ཀྱི་ཡོད་རེད། ཁོ་རང་ཚོས་སྙན་ཐོ་སྙན་སྒྲོན་གནང་བཞག་པའི་ཐོག་ལ་བགྲོ་གླེང་ཟིན་པ་རེད། སྤྱི་ཡོངས་ཀྱི་བགྲོ་གླེང་དེ་ཟིན་པ་རེད། སྤྱི་ཡོངས་བགྲོ་གླེང་འདིའི་བརྒྱུད་ནས་མང་ཚོགས་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་དཔལ་འབྱོར་གྱི་གནས་སྟངས་གང་ཡིན་པ་དེ་ཇི་མ་ཇི་བཞིན་ཅིག་ཤེས་ཐུབ་ཀྱི་ཡོད་རེད། ད་རིམ་པས་རིམ་པས་ད་དུང་ཉི་མ་གཉིས་གསུམ་ཅིག་སྔོན་རྩིས་སྒང་ལ་ཡང་ཨ་ནི་ལས་ཁུངས་གོ་རིམ་བྱས་རྗེས་སྔོན་རྩིས་རྩིས་འགོ་རེ་རེ་རེ་བྱས་གཏན་འབེབས་བྱེད་དགོས་ཡ་འདུག་བཞིན་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་ཟིན་པའི་གི་ག་ཚོད་རེད། གྲོས་ཚོགས་ཀྱི་ལས་རིམ་དེ་རེད་ཞུ། ལགས་སོ། ད་ལྟ་འདིའི་ནང་ལོགས་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གིས་འདས་པའི་སྐབས་གཅིག་སྔོན་ལ་ཡ་གཅིག་གི་ད་ག་ནང་བཞིན་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ཡ་སྔོན་རྩིས་ཐེངས་ལྔ་ཅིག་ད་དུ་བཏང་གནང་གྲུབ་པ་རེད། འདི་སྐབས་ལ་སྟངས་འཛིན་གནང་ཡོད་རེད། འདི་སྔོན་ལ་ཡིན་ན་ད་ལྟ་ང་ཚོ་དྲན་ཚོད་ལ་ཡ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་ཐུགས་འགན་བཞེས་བྱས་ཚོགས་གཙོ་དང་ཡང་ད་ག་ནང་བཞིན་གྱི་དྲུང་ཆེ་དང་དེ་འདྲས་ཀྱི་ཕྱག་ལས་གནང་ཡོད་རེད། ད་རེས་ཀྱི་སྔོན་རྩིས་འདི་ནང་ལོགས་ལ་ཡ་སྔོན་མ་དང་བསྡུར་གནང་པ་ཡིན་ན་ཅིག་དབྱེ་བ་འདྲ་བོ་རེད། ཁྱད་པར་འདྲ་བོ་ག་རེ་ག་རེ་འདྲ་བོ་ཅིག་གཟིགས་གནང་ཡོད་ན་ལགས། སྤྱི་བཏང་གི་ད་ཞིབ་ཚགས་པོའི་ཐོག་ནས་སྔོན་རྩིས་རྩིས་འགོ་རེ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 ་ལྟ་ཡ་ད་ལྟ་དུས་ཚོད་བྱུང་ཡོད་མ་རེད། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཡིན་པ་ཡིན་ན་གཟིགས་ཡོད་རེད། ད་ནང་བཞིན་བྱས་ནས་ད་མང་ཚོགས་ཚོ་མཁྱེན་ཡ་ཆེད་དུ་སྤྱི་བཏང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་འགྲོ་སྟངས་ཚོ་ཡིན་ན་སྤྱི་ཟླ་12ཀྱི་མཐའ་མཇུག་ལ་ཡ་ལས་ཁུངས་མ་ལག་དང་བཅས་པའི་གི་ཨ་ནི་རྩིས་ཁྲ་དེ་གའི་དེ་སྔོན་རྩིས་དེ་གའི་དེ་ཆ་ཚང་དཔལ་འབྱོར་ལས་ཁུངས་ལ་ཡང་འབྱོར་དགོས་ཀྱི་རེད། དེ་ནས་དཔལ་འབྱོར་ལས་ཁུངས་ཆ་ཚང་ཅིག་གཟིགས། དེ་ནས་བཀའ་ཤག་གིས་ཅིག་གཟིགས། ཨ་ནི་སྤྱི་འཐུས་ད་ཚང་མ་ལོག་གི་སྔོན་རྩིས་ཡོངས་རྫོགས་གཟིགས་ཐུབ་ཡ་མེད་པའི་སོང་ཙང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཟེར་ནས་སྤྱི་འཐུས་ལྔ་ལས་གྲུབ་པའི་གི་ཚོགས་ཆུང་ཞིག་ཏུ་བཙུགས་ཀྱི་ཡོད་རེད། དེའི་སྐབས་དེ་ཚོགས་གཙོས་ཀྱི་ལམ་སྟོན་ཞུ་ཡ་འདྲ་བོ་དེ་ཚོགས་ཆུང་ག་འདྲ་བཙུགས་པ་ཡིན་ནའི་ད་ཚོགས་གཙོ་སྦྲེལ་པོས་ལམ་སྟོན་གནང་ཡ་ཅིག་ཡོད་རེད། དེའི་ནང་ལ་ག་རེ་ཞུས་ཡོད་ཟེར་ན། ད་རིང་སྐབས་14པའི་བཀའ་ཤག་གི་སྔོན་རྩིས་ད་འབུལ་ཐེངས་དང་པོ་ཆགས་ཀྱི་ཡོད་དུས་ཙམ་པ་དེའི་ནང་ལ་ཡ་ཨ་ནི་བཀའ་ཤག་གི་སྲིད་བྱུས་དང་འབྲེལ་བ་ཡོད་པའི་གི་དངུལ་འབོར་ཆེ་ཆུང་ག་པར་བཏང་འདུག་དེ་ཚོའི་གནས་སྟངས་དེ་གསལ་པོ་བཟོ་ཐུབ་ན་ཡག་པོ་མེད་འགྲོ་ཟེར་ནས་ཞུས་པ་ནང་བཞིན་བྱས་ནས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་གི་ལེའུ་དང་པོ་དེ་ནང་ལ་ཡ་ཨ་ནི་སྔོན་མ་མེད་བཞག་པ་ད་ལྟ་ཡོད་བཞག་པ་དེ་འདྲའི་ག་རེ་ག་རེ་ཡོད་མེད་མིང་འདོན་ཞིག་བཏང་ཡོད་རེད། ཡིན་ནའི་ང་རང་སྒེར་གྱི་བསམ་ཚུལ་དུ་བྱས་པ་ཡིན་ན། བཀའ་ཤག་དམ་འབུལ་ཞུ་ཡ་དེ་སྤྱི་ཟླ་8པའི་ཏ་རིག་8ཞུས་པ་རེད། བཀའ་བློན་ཁྲི་པ་དམ་འབུལ་ཞུ་ཡ་དེ་སྤྱི་ཟླ་8པའི་ཚེས་8ཞུས་པ་རེད། དེ་ནས་བཀའ་བློན་ཚོ་དམ་འབུལ་ཞུ་ཡ་དེ་9པའི་16ལ་ཞུས་ནས་ད་ནི་ཟླ་བ་དྲུག་ཟླ་བ་གཅིག་འགྲོ་གི་ཡོད་རེད། ཟླ་བ་དྲུག་འགྲོ་གི་ཡོད་ཙང་ཟླ་བ་དྲུག་འདིའི་ནང་ལོགས་ལ་ཡང་བོད་ནང་ལོགས་ཛ་དྲག་གི་གནས་སྟངས་དེ་མུ་མཐུད་ནས་གནས་པའི་སོང་ཙང་དཔལ་ལྡན་བཀའ་བློན་ཁྲི་པ་དུ་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ཞུ་སྐུལ་ཞུ་དགོས་ཡ་དེ་འདྲའི་གི་ཆེད་དུ་མང་པོ་ཅིག་ཆིབས་བསྒྱུར་གནང་དགོས་ཐུག་ཡོད་རེད། ཨ་ནི་འབྲེལ་ཡོད་བཀའ་བློན་ཚོ་ཡིན་པ་ཡིན་ནའི་ད་ནང་བཞིན་ཅིག་ད་ལྷན་ཁང་སོ་སོ་ལས་དོན་དང་འབྲེལ་བའི་ཕྱག་ལས་མང་པོ་ཅིག་གནང་ནས་བཞུགས་པ་རེད། ཡིན་པ་ཡིན་ནའི་ད་སྲིད་བྱུས་འདི་ཡིན་ཟེར་ཡ་གི་དཔེར་ན་ཤེས་ཡོན་གྱི་སྲིད་བྱུས་ཡིན་པ་ཡིན་ན་དཔལ་ལྡན་བཀའ་བློན་ཁྲི་པས་ཞེ་པོ་ཞིག་གལ་ཆེན་པོ་བརྩིས་གནང་ཡ་གི་འདི་ཡིན་དུས་ཙམ་པ་ལ་ཡ་ཤེས་རིག་བཀའ་བློན་དེ་བཀའ་བློན་ཁྲི་པ་རང་གནང་བཞུགས་ཡོད་རེད། དེ་འདྲ་ཡིན་དུས་ད་ཡང་སྔོན་མའི་སྐབས་12 དང་13བཀའ་ཤག་གི་སྲིད་བྱུས་ཟིན་བཞག་པ་དེ་མུ་མཐུད་ནས་ཕེབས་ཡ་རེད་དང་དེ་ལ་ཡ་འགྱུར་བ་ཕྲན་བུ་ཞིག་བཏང་ཡོད་རེད་པས། ཨ་ནི་ཅིག་སྲིད་བྱུས་ནང་ལ་ཡ་ད་ག་འདྲ་འབྱུང་འགྱུར་གྱི་ལོ་ངེས་ཅན་ཅིག་ནང་ལ་ཡ་བོད་མི་ཁྱད་ལས་པ་ཁྲི་གཅིག་ཅིག་བཟོ་གི་ཡིན་ཞེས་གསུངས་ཡོད། ཡང་དེ་དང་དེ་གཞི་བཟུང་གི་ཅིག་ཤེས་ཡོན་རོགས་རམ་འདྲ་ཡི་དངུལ་ཚོ་སྤར་ཡོད་རེད་སྤར་ཡོད་མ་རེད། དེ་ཚོ་ལྟ་ཡ་མང་པོ་ཅིག་ཡོད་རེད། ངས་དེ་ཚོ་ད་ལྟ་ད་ཞིབ་ཕྲ་མ་ད་ལྟ་རྩིས་འགོ་རེ་རེ་རེ་བྱས་འགྲོ་རྒྱུ་ཡིན་པས་སོང་ཙང་དམིགས་སུ་བཀར་བྱས་ཞུ་ཐུབ་ཀྱི་མི་འདུག་སྤྱི་ཡོངས་ཀྱི་ཐོག་ནས་ཧ་ཅང་གི་འགྱུར་བ་ཆེན་པོ་དེ་འདྲ་གང་ཡང་མཐོང་མ་སོང་། ལགས་སོ། ད་རེས་མ་འོངས་པ་ད་ད་ལྟ་ཕྱི་ཚེས་24བར་དུ་གྲོས་ཚོགས་ཀྱི་ལས་རིམ་འདི་ནང་ལོགས་ལ་ཡང་གལ་གནད་ཆེ་བའི་གི་ད་ལས་རིམ་བང་སྒྲིག་གནང་བའི་ནང་ལོགས་ལ་ཡང་ད་ ཅིག་གནད་དོན་ཡོང་རྒྱུ་དེ་ག་རེ་ག་རེ་འདྲ་པོ་ཡོད་ན། ད་ཁྲིམས་བཟོའི་ལས་དོན་དེ་ག་དེ་ལྷག་བསྡད་ཡོད་རེད། ཁྲིམས་བཟོའི་ལས་དོན་ནང་ལ། བོད་མིའི་སྒྲིག་འཛུགས་ཟེར་ཡ་དེ་དབུས་བོད་མིའི་གཞུང་བཟོས་པ་ཡིན་ན་ནི་དབུས་ཟེར་ཡ་དེ་སེན་ཊྲལ་བྱས། ཨ་ནི་བོད་མི་ཟེར་ཡ་དེ་ཊི་བེ་ཊན་བྱས། ཨ་ནི་གཞུང་ཟེར་ཡ་དེ་ཨེཌ་མི་ནི་སི་ཊྲེ་ཤན་ལ་གོ་ཆོད་ཡ་ཅིག་ཡིན་པ་སོང་ཙང་། ད་སྤྱི་ཚོགས་ནང་བཀའ་མོལ་མང་པོ་བྱུང་ཚར་བ་རེད། དེ་ཡིན་པ་ཡིན་ན་ད་ལྟའི་དུས་སུ་དེ་འདྲའི་བསྐྱར་བཅོས་ཤིག་འཁྱེར་ན་ཟེར་ནས་སྤྱི་འཐུས་རྒྱུན་ལས་ནང་ལ་དགོངས་ཚུལ་བྱུང་། སྤྱི་འཐུས་རྒྱུན་ལས་ཀྱི་གྲོས་ཚོགས་ནང་ལ་མ་འཁྱེར་སྔོན་ལ་ཡང་བཞུགས་མོལ་ཚོགས་འདུ་ནང་གོ་བསྡུར་བྱས་ནས་ད་སྤྱི་འཐུས་མང་ཅིག་དེ་འཁྱེར་ན་རྒྱབ་སྐྱོར་ཡོད་ཟེར་ནས་གསུངས་པ་སོང་ཙང་དེའི་ཐོག་ལ་འགྱུར་བ་ཅིག་འགྲོ་ཡ་རེད། ད་འདི་ཁོ་བགྲོ་གླེང་བྱུང་བ་འདྲ་བོ་བྱས་པ་ཡིན་ནའི་ཁོ་བཅའ་ཁྲིམས་ཀྱི་ཁྱབ་ཚད་དེ་གཅིག་པོར་འགྱུར་བ་བཏང་བ་ཡིན་ན་ཨ་ནི་གཞན་པ་དེ་གའི་དེ་ད་ཁོ་རང་བཞིན་གྱི་འགྱུར་བ་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། བཅའ་ཁྲིམས་ནང་ལ་འགྱུར་བ་གང་ལ་གང་འཚམ་ཞིག་འགྲོ་གི་རེད། དེ་ནང་བཞིན་གྱི་ཨ་ནི་སྒྲིག་གཞི་ཁག་ནང་ལོགས་ལ་འགྱུར་བ་གང་ལ་གང་འཚམ་ཞིག་འགྲོ་གི་རེད། དེའི་ཐོག་ལ་ཡ་ད་གལ་གནད་ཆེ་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་དེ་ལ་ཡ་སྲིད་སྐྱོང་གི་མཚན་གསོལ་ཞིག་གནང་ཡོད་རེད། དེ་ད་ལྟ་ད་སྲིད་སྐྱོང་རང་བཏགས་ཀྱི་ཡོད་ནའི་འདྲ་འདུག་སྲིད་སྐྱོང་བཀའ་བློན་ཁྲི་པ་ཟེར་ནས་གསུང་གི་ཡོད་ནའི་འདྲ་འདུག་དེ་འདྲའི་ཅིག་བསྐྱར་བཅོས་ཅིག་བཀའ་ཤག་ནས་བསྣམས་ཕེབས་ཀྱི་ཡོད་རེད། དེའི་སྐོར་ལ་བགྲོ་གླེང་ཡོང་གི་རེད། ད་དེ་མ་ཡིན་པའི་གི་སྒྲིག་གཞི་ནང་ལ་ཡང་གནད་འགག་ཆེ་བ་དེ་འདྲ་ཞེ་དྲག་གང་ཡང་ཡོད་མ་རེད། སྤྱི་ཡོངས་ཀྱི་ཐོག་ནས་ད་སྒྲིག་གཞི་སྒང་ལ་ཡང་སྤྱི་བཏང་ཚོགས་ཆུང་རིམ་པ་མང་པོ་བཙུགས་ཚར་བ་རེད། བསྐྱར་བཅོས་རིམ་པ་མང་པོ་བྱས་ཚར་བ་རེད། ཨ་ནི་ཡང་ང་རང་ཚོའི་འགྲོ་ལུགས་འགྲོ་སྟངས་དམངས་གཙོའི་གི་སྒྲོམ་གཞི་འདྲ་བོ་དེ་ད་ཅིག་སྲིད་འཛིན་གྱི་ལམ་ལུགས་ལ་འགྲོ་གི་ཡོད་རེད་པས། གྲོས་ཚོགས་ལམ་ལུགས་ལ་འགྲོ་གི་ཡོད་རེད་པས། མ་འོངས་པ་ག་འདྲ་ཅིག་འགྲོ་དགོས་ཀྱི་རེད། ད་ད་ལྟ་འདི་གཉིས་ཀ་སྤྲེལ་སྤྲེལ་བཟོ་ཆགས་བསྡད་ཡོད་རེད། དེ་ཚོ་ཡང་འདི་འདྲའི་གི་ཁ་གསལ་པོ་བཏང་དགོས་ཡ་གི་ཡང་དགོངས་པ་བཞེས་མཁན་དེ་འདྲ་ཡོད་ས་རེད། དེ་ཚོ་ཐོག་ལ་ཡང་མ་འོངས་པ་དེ་ཚོ་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་ག་འདྲ་གནང་གི་ཡོད་ནའི་དེ་ཅིག་གཟིགས་ཡ་རེད། ད་ད་རིང་གི་གྲོས་ཚོགས་དེའི་ནང་ལོགས་ལ་ཡང་འདི་ནས་ང་ཆ་ཞེ་དྲག་གང་ཡང་མེད། ད་སྤྱི་བཏང་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དང་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཁ་ཤས་ཅིག་འདུག་སེ་ཕེབས་ཡ་བསྡད་ཡོད་རེད། གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ནང་ལོགས་ནས་ད་གལ་ཆེ་རུ་གཅིག་དེ་ད་བོད་ནང་ལ་ཡང་ཛ་དྲག་གི་གནས་སྟངས་ད་མུ་མཐུད་ནས་གནས་བསྡད་ཀྱི་ཡོད་པ་སོང་ཙང་མ་འོངས་པ་ལས་འགུལ་སྤེལ་དགོས་ཡ་གི་མང་པོ་ཅིག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ལས་འགུལ་དེ་འདྲ་སྤེལ་ཡ་གི་ཆེད་དུ་སྔར་དང་མ་འདྲ་བའི་གི་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་མི་ཚོ་དཔལ་འབྱོར་གནས་སྟངས་དེ་ཚོ་ག་ལ་གང་འཚམ་ཞིག་ཡར་རྒྱས་འགྲོ་བསྡད་ཡོད་དུས་ད་ཛ་དྲག་གི་དུས་ཚོད་དེ་འདྲའི་སྐབས་ལ་རྒྱུ་བཏང་ངེས་རྒྱུ་བཏང་མི་བཏང་ཐུབ་མི་བཏང་བྱེད་དགོས་ཡ་གི་དུས་ཚོད་གལ་ཆེན་པོ་ཞིག་སླེབས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་ཛ་དྲག་མ་དངུལ་ཅིག་བསྡུ་རུབ་བྱེད་ཡ་དང་དེ་འདྲའི་བསྡུ་རུབ་བྱེད་སྟངས་དང་འགྲོ་སོང་བཏང་སྟངས་ཀྱི་ཡང་སྒྲིག་གཞི་ཅིག་བཟོ་ཡ་གི་ཚོགས་ཆུང་ཅིག་བཙུགས་དགོས་ཡ་གི་གྲོས་ཆོད་ཅིག་ཡོད་རེད། དེ་འདྲ་ཐུབ་པ་ཡིན་ན་མ་འོངས་པ་ཡང་ལས་འགུལ་སྤེལ་སྟངས་དང་དེ་ཚོ་ལ་ཡང་ཆེ་བ་ཞེ་དྲག་འགྲོ་གི་རེད་བསམ་གྱི་འདུག་ད་རིང་ད་ཛ་དྲག་གི་གནས་སྟངས་མུ་མཐུད་ནས་གནས་བསྡད་ཡོད་པ་འདིའི་ཐོག་ལ་སྤྱི་འཐུས་རྣམ་པ་ཚང་མ་དེ་འཛོམས་བསྡད་ཡོད་རེད། བོད་ནང་ཛ་དྲག་གནས་སྟངས་གནས་བསྡད་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་ངོས་ནས་ད་ནམ་རྒྱུན་རྒྱུན་ལས་ཚོགས་ཡ་དང་ཡང་རྒྱུན་ལས་འཕར་མ་ཚོགས་དགོས་ཡ་དང་དེ་འདྲའི་དེ་རིགས་དེ་བྱས་བསྡད་ཡོད་རེད། ལས་འགུལ་ག་རེ་ག་རེ་སྤེལ་དགོས་འདུག་བཀའ་ཤག་ནས་ག་རེ་ག་རེ་སྤེལ་དགོས་འདུག་དེ་ཚོའི་ང་ཚོའི་བསམ་འཆར་ག་རེ་ཕུལ་ཡ་འདུག་ཡང་སྤྱི་འཐུས་རང་གིས་འགོ་ཁྲིད་བྱས་མི་མང་ལས་འགུལ་ག་རེ་སྤེལ་དགོས་ཡ་འདུག་དེ་ཚོ་ཕྲན་གང་ལ་གོ་བསྡུར་གནང་བྱས་ད་ལྟ་ལས་རིམ་རྒྱ་ཆེ་ཡ་ཅིག་ཅིག་གྲ་སྒྲིག་བྱེད་བཞིན་པ་རེད། དེ་ཚོ་ཕྲན་གང་དེ་ད་ད་རིང་གྲོས་ཚོགས་མ་གྲོལ་གྱི་སྔོན་ནས་འཆར་གཞི་དང་སྔོན་རྩིས་ག་ལ་གང་འཚམ་བཟོས་ཚར་བ་ཡིན་ན་ཨ་ནི་སྤྱི་ཟླ་5་པ་དྲུག་པ་བདུན་པ་ག་རེ་ལ་འགབ་ཀྱི་འདུག་དེ་ཚོ་ལ་ལྟ་གི་ལྟ་གི་བྱས་ནས་གང་ལྟར་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཛིན་སྐྱོང་བཀའ་ཤག་གིས་ལས་འགུལ་སྤེལ་གྱི་ཡོད་ན་འདྲ་འདུག་སྤྱི་འཐུས་ཀྱིས་ལས་འགུལ་སྤེལ་གྱི་ཡོད་ན་འདྲ་འདུག་ཁོ་རྒྱུན་འཁྱོངས་པོ་ཅིག་དང་ཨ་ནི་མཚམས་ག་ཚོད་རེད། རྒྱུན་རིང་པོ་མཚམས་ཆད་བྱས་དེ་འདྲའི་མ་ཡིན་པ་བྱས་བྱས་མུ་མཐུད་ནས་འགྲོ་དགོས་ཡ་ཡིན་དུས་ཨ་ནི་རྒྱ་གར་ནང་ལོགས་ལ་ཡང་ཅིག་ཚོགས་འདུ་ཚོགས་དགོས་ཡ་དང་རྒྱལ་སྤྱིའི་ནང་ཚོགས་འདུ་ཚོགས་དགོས་ཡ་དང་ཨ་ནི་དེ་མ་ཡིན་པའི་གི་ཡང་ཚོགས་འདུ་གལ་ཆེན་པོ་ག་རེ་ཚོགས་དགོས་འདུག་ད་ལྟ་གོ་བསྡུར་འགྲོ་དང་འགྲོ་བཞིན་པ་རེད། དེ་ཚོའི་ཐོག་ལ་དགོངས་ཚུལ་མང་པོ་བྱུང་གི་རེད། ཨ་ནི་སྤྱི་འཐུས་རྒྱུན་ལས་གཅིག་པུ་གོ་བསྡུར་མ་ཡིན་པའི་གི་བཀའ་སྤྱི་ལྷན་རྒྱས་ཐེངས་གསུམ་ཞིག་ཚོགས་ཚར་བ་རེད། ད་ནང་བཞིན་བྱས་ནས་རྡ་རམ་ས་ལ་ཁུལ་དུ་ཡོད་པའི་གི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོ་ཡང་དང་རྒྱུན་ལས་རྣམ་པ་ཚོ་མཉམ་དུ་བྱས་རྗེས་ཚོགས་འདུ་ཚོགས། དེའི་རྗེས་ལ་ཨ་ནི་བཀའ་སྤྱི་ལྷན་རྒྱས་ཐེངས་གསུམ་པ་ཚོགས་ཡ་དང་དེ་འདྲའི་གི་ལས་རིམ་མང་པོ་ཞིག་སྤེལ་ཡོད། ད་ད་ལྟ་དེ་སྤྱི་འཐུས་ད་གཅིག་ཙམ་ཞིག་མ་གཏོགས་ཅིག་མཚམས་ལོགས་དེ་ཕེབས་ཡོད་དུས་ཡང་ལས་འགུལ་སྤེལ་སྟངས་འདི་ད་ཁོ་གྲོས་ཚོགས་ནང་ལ་བགྲོ་གླེང་བྱས་པ་ཡིན་ན་ཁོ་ཐག་གཅོད་ཐུབ་ཡ་ཅིག་མ་རེད། དེ་ཡིན་པ་སོང་ཙང་སྤྱི་འཐུས་ནང་ཁུལ་ལྷན་ཚོགས་ནང་ལོགས་ལ་ཡང་རྡ་རམ་ས་ལ་དང་རྡ་རམ་ས་ལ་ཉེ་ཁུལ་གྱི་རྒྱུན་ལས་དང་ཕྱོགས་བཞུགས་སྤྱི་འཐུས་གཅིག་པུ་མ་ཡིན་པའི་སྤྱི་འཐུས་ཚང་མ་ལོག་དགོངས་ཚུལ་གསུང་ཡ་གི་དང་ཡང་དེ་ནས་དགོངས་ཚུལ་དེའི་རྐྱེན་པས་ཡང་ལས་འཆར་གསར་པ་དེ་འདྲ་བང་སྒྲིག་ཡ་དེ་འདྲ་ཡོང་མ་སྲིད་པ་མ་རེད། ད་དེ་ཚོ་གྲངས་ཀ་དེ་ད་ལྟ་ཅིག་ཡོངས་རྒྱུགས་ཀྱི་ལས་དོན་གལ་ཆེ་བ་ནང་ལོགས་ལ་ཡ་ཁ་ཤས་ཅིག་འདུག་ཆགས་བསྡད་ཡོད་རེད། ལགས་སོ། ད་ལྟ་ཨ་ནི་ང་ཚོ་ལས་རིམ་འདིའི་གི་མཐའ་མ་དེ་ལ་ཡ་བོད་གཞིས་ལུས་མང་ཚོགས་གཙོ་བོར་གྱུར་པའི་ད་བྱེས་ནང་ལ་ཡིན་ནའི་ད་མང་པོ་ཅིག་ཡོད་རེད། ཁོང་རྣམ་ཚོ་ལ་ཡང་ཅིག་གི་ཚོགས་གཙོའི་གི་བརྡ་ལན་གནང་ཡ་དེ་འདྲ་ཡོད་ན། ད་སྤྱིར་བཏང་གི་ད་ལྟ་བོད་ནང་ལོགས་ལ་ཛ་དྲག་གནས་སྟངས་མུ་མཐུད་ནས་གནས་བསྡད་ཡོད་པ་དེ་ང་ཚོའི་ངོས་ནས་བཙན་བྱོལ་ནང་ཡོད་མཁན་ཚོས་ག་ཚོད་ཐུབ་ཐུབ་ཅིག་ཤེས་རྟོགས་ཐུབ་པ་བྱེད་ཡ་དང་། ད་ལྟ་དེང་སང་འཕྲུལ་ཆས་དང་ཅིག་བརྒྱུད་ལམ་མང་པོ་ཅིག་བརྒྱུད་ནས་གནས་ཚུལ་གང་ལ་གང་འཚམ་ཅིག་མགྱོགས་པོ་རག་བསྡད་ཀྱི་ཡོད་རེད། ད་གནས་ཚུལ་ཁག་ཅིག་ས་ཆ་ཁུག་ཀྱོག་དང་རྒྱ་མིའི་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་དེ་བ་ལ་ཡ། དཔེར་ན་གསུམ་བཅུའི་དུས་དྲན་ཉིན་མོ་དེ་གྲྭ་འཇམ་དབྱངས་དཔལ་ལྡན་གྱིས་རང་ལུས་ཞུགས་འབུལ་བྱས་པ་དེ་ང་ཚོ་ཚེས་14་མ་ཧ་གོ་ཐུབ་ཡོད་མ་རེད། དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་བོད་ནང་ཁྱེད་རང་ཡོད་མཁན་བོད་པ་ཚོས་ད་སེམས་ཤུགས་མ་ཆག་པ་བྱས་བྱས། ད་རང་དབང་རྩ་བ་ཉིད་ནས་ཡོད་མ་རེད། བསམ་བློའི་རང་དབང་ཡོད་མ་རེད། གཏམ་བཤད་རང་དབང་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཤིག་འོག་ལ་ཡ་སོ་སོའི་གི་ད་རང་སྲོག་ཡན་ཆད་ནས་འབེན་བཙུགས་བྱས་གནང་བཞག་ཡ་དེ་ནི་ཧ་ཅང་གི་སྙིང་སྟོབས་ཆེན་པོའི་གི་བྱ་ལས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་དེ་སྔ་ང་ཚོས་བསྔགས་བརྗོད་དང་ཡི་རང་ཞུ་བཞག་པ་དེ་མུ་མཐུད་ནས་ཞུ་ཡ་རེད། རྒྱལ་སྤྱིའི་ཁྱོན་ལ་ཡ་ང་ཚོས་འབྲེལ་བ་བྱེད་དགོས་ཡ་ཚོ་བྱེད་བསྡད་ཀྱི་ཡོད་རེད། ཡི་གེ་བཏང་དགོས་ས་བཏང་བསྡད་ཀྱི་ཡོད་རེད། གཞུང་གི་མི་སྣ་ཐུག་དགོས་ས་ཐུག་ཐུག་ས་དེ་ག་དེ་ཐུག་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རྒྱལ་སྤྱིའི་ཁྱོན་ལ་ཡང་གནས་ཚུལ་མང་པོ་གཞན་པ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སི་རི་ཡ་བཟོ་འདྲ་བོ་ཕྱིན་པ་ཡིན་ན་མི་4000་5000་དེ་འདྲས་ད་གཞུང་གིས་བསད་ཚར་བ་རེད། དེ་འདྲས་ཀྱི་གྲངས་ཀའི་ཐོག་ནས་བརྩིས་པ་འདྲ་བོ་ཞིག་ནས་ང་ཚོའི་དེ་ཉུང་ཉུང་འདྲ་བོ་དེ་འདྲས་རྒྱལ་སྤྱིའི་སྤྱི་ཚོགས་ལྟ་མ་སྲིད་པ་མ་རེད། ཡིན་ནའི་སྤྱིར་བཏང་གི་ལས་འགུལ་སྤེལ་སྟངས་ཀྱི་རྣམ་འགྱུར་དང་དེ་ཚོ་ཡང་ཅིག་རང་ལུས་ཞུགས་འབུལ་བྱེད་ཡ་ཟེར་ཚོ་ཁ་སང་གྲོས་ཚོགས་ནང་དཔལ་ལྡན་བཀའ་བློན་ཁྲི་པས་གསལ་བཤད་གནང་ནང་བཞིན་བྱས་ནས་ང་ཚོའི་དེ་ཐེངས་མ་དང་པོའི་ཆགས་ཀྱི་ཡོད་མ་རེད། ཁོ་དེ་ནས་རང་ལུས་ཞུགས་འབུལ་བྱས་བྱས་ཨ་ནི་སོ་སོའི་མངོན་འདོད་དེ་གའང་དོ་སྣང་སླེབས་ཡག་གི་འབད་བརྩོན་བྱས་བཞག་པ་དེ་འདྲས་བྱུང་ཡོད་རེད། འབད་བརྩོན་བྱས་ནས་ཨ་ནི་གནས་སྟངས་འགྱུར་བ་བཏང་ཐུབ་པ་དེ་འདྲས་བྱུང་ཡོད་རེད། ད་ད་ལྟའི་གནས་སྐབས་སུ་སྤྱིར་བཏང་རྒྱ་ནག་དཔལ་འབྱོར་དང་དམག་གི་ཐོག་ནས་སྟོབས་ཆེན་པོ་ཞིག་ཆགས་བསྡད་ཡོད་དུས་ཙམ་པ་རྒྱལ་ཁབ་མང་པོ་ཅིག་གིས་ད་ཚོང་འབྲེལ་དང་དེ་འདྲའི་གི་ཐོག་ནས་རྒྱ་ནག་ལ་ཡང་མ་བསྟུན་རང་བསྟུན་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་རྒྱ་ནག་རང་ནང་ལོགས་ལ་དཀའ་ངལ་ཆེན་པོ་མང་པོ་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། ད་དུས་ཚོད་ཁྱད་པར་ཞིག་རེད་མ་གཏོགས་ཅིག་གིས་ད་ལྟའི་གི་སྒྲིག་འཛུགས་རྒྱ་ནག་གི་འགྲོ་སྟངས་དང་དེ་ཚོ་དང་དེ་མུ་མཐུད་གནས་ཐུབ་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ཡིན་ནའི་རྒྱ་ནག་སྤྱི་ཡོངས་འདུག་ཅིག་ཉི་མ་ཨུ་རུ་སུ་ཐོབ་པ་ནང་བཞིན་ཐོབ་པ་ཡིན་ན་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་མང་པོ་ཅིག་གི་དབང་གིས་སྤྱི་བཏང་གི་ད་ལྟ་བོད་ནང་གནས་ཚུལ་འགྲོ་བཞིན་པ་དེ་གས་དེ་རྒྱལ་སྤྱིའི་དཔོན་རིགས་ཚོས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་དེ་སྤྲད་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོའི་གི་འདོད་པ་ཡོད་པ་ནང་བཞིན་ཅིག་སླེབས་ཐུབ་ཀྱི་མེད་པ་དེ་དང་། སླེབས་ཐུབ་ཀྱི་མེད་པ་དེའི་རྒྱུ་མཚན་དེ་ག་རེ་ཐོག་ནས་རེད་ཟེར་ན། རྒྱ་ནག་གཞུང་གིས་ད་ལྟ་བོད་ནང་ད་དངོས་ཡོད་གནས་སྟངས་ཞིབ་འཇུག་བྱེད་ཡ་ཁོ་རང་ཚོ་རང་གི་ངོས་ནས་ཞིབ་འཇུག་བྱེད་ཀྱི་ཡིན་ན་འདྲ་འདུག་ཡང་མིན་ན་རྒྱལ་སྤྱིའི་སྤྱི་ཚོགས་བོད་ནང་ལ་ཡ་རྟོག་ཞིབ་བྱེད་ག་ལ་ཡ་ཡོང་བཅུག་ཡ་ཡིན་ན་འདྲ་འདུག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སེལ་ཐུབ་ཡ་ཅིག་རེད་མ་གཏོགས་ཅིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་དེ་ཡང་ཕྱི་ལོགས་ལས་ཀ་བྱས་ཚོ་གར་ཐུག་ཐུག་ཅིག་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གཞན་དབང་སྟབས་བསྟུན་གྱི་གནས་སྟངས་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་ད་ཅིག་ད་ལྟ་བར་དུ་རང་ལུས་ཞུགས་འབུལ་དེ་ག་ཞིག་བྱས་ཚར་བ་རེད། དེ་ག་བྱས་ཚར་དུས་ཙམ་པ་ལ་ཡ་ད་ཁོང་ཚོའི་གི་བློས་བཏང་དེ་ག་དེ་ཆུད་ཟོས་མ་འགྲོ་བ་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། ང་རང་ཚོ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཁྱེད་རང་ཚོ་བོད་ནང་ཡོད་མཁན་ཚོས་སེམས་ཤུགས་མ་ཆག་པ་བྱས་བྱས་ཧུར་ཐག་པ་ཐག་གནང་དགོས་ཡ་གལ་ཆེན་པོ་རེད། བཙན་བྱོལ་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ན་ང་ཚོ་མི་རེ་ངོ་རེ་གི་འགན་འཁྱེར་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རིམ་པས་རིམ་པས་ལས་རིམ་འདི་ཚོ་མར་བང་བསྒྲིགས་ནས་ཡོང་གི་རེད། དེ་ཚོའི་ཐོག་ལ་ཡ་ཁྱེད་རང་ཚོ་ངོས་ནས་ཅིག་མུ་མཐུད་ནས་ད་སོ་སོའི་རང་སྲོག་བློས་བཏང་དགོས་རེད་ཟེར་ང་ཚོ་ཞུ་ཤེས་ཡ་ཁོ་རང་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ལྷག་པར་དུ་དེ་བས་ཀྱང་ཞུ་ཤེས་ཀྱི་མ་རེད། ང་ཚོ་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ཁྱེད་རང་ཚོ་རང་སྲོག་བློས་བཏང་ཟེར་ང་ཚོ་ཞུ་ཤེས་ཀྱི་མ་རེད། ཡིན་པ་ཡིན་ནའི་ད་དེ་ཁྱེད་རང་ཚོ་རང་ཐག་གཅོད་བྱས་གནང་གི་ཡོད་རེད། གནས་སྟངས་གཅིག་གི་འོག་ནས་གནང་གི་ཡོད་རེད། རྒྱུ་མཚན་གཅིག་གི་ཐོག་ནས་གནང་གི་ཡོད་རེད། གཞན་ཕན་གྱི་བསམ་བློའི་ཐོག་ནས་གནང་གི་ཡོད་དུས་ཙམ་པ་ལ་ཡང་དེ་ང་ཚོ་ཞུ་ཤེས་ཡ་ཡོད་མ་རེད། དེ་ཡིན་ནའི་ད་སྐབས་བབ་ཀྱི་གནས་སྟངས་བལྟས་བྱས་ཁྱེད་རང་ཚོ་ངོས་ནས་ཡང་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཁྱེད་རང་ཚོ་ནང་ལོགས་ནས་བསམ་ཞིབ་བྱས་བྱས་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་བ་ལ་ཡ་ད་རིང་གསུམ་བཅུའི་དུས་དྲན་སྐབས་འདྲ་བོ་བྱས་ནས་ཕྱི་རྒྱལ་སྐུ་མགྲོན་དང་དེ་འདྲ་མང་པོ་ཞེ་པོ་ཅིག་ཕེབས་བྱས་ང་ཚོ་བོད་པར་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཚོ་བསྟན་བསྡད་ཀྱི་ཡོད་རེད། ད་དུང་ང་ཚོས་ད་ཅིག་གང་ཐུབ་ཐུབ་དེ་ལས་ཤུགས་ཆེ་ཆེ་བྱེད་དགོས་ཡ། གྲོས་ཚོགས་དེ་གྲུབ་པའི་རྗེས་ལ་ཡང་ལས་འགུལ་ཚོ་བང་སྒྲིག་དགོས་ཡ་དང་དེ་འདྲ་བྱེད་དགོས་ཡ་མང་པོ་བྱུང་གི་རེད། ཨ་ནི་དེ་ཚོ་སྒང་ལ་ཡང་དགོངས་པ་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་ད་རེས་ཚོགས་གཙོ་ད་གྲོས་ཚོགས་འཚོགས་བཞིན་པའི་གི་མཛད་བྲེལ་གྱི་དུས་ཚོད་ཞིག་ནང་ལ་ང་ཚོ་དུས་ཚོད་གནང་བ་དེ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡ་ཨ་ནི་བཅར་འདྲི་ཞུ་ཡ་གི་ལས་རིམ་འདི་ཆགས་བསྡད་ཡོད། ཨ་ནི་དེ་རིང་ང་ཚོ་ཚོགས་གཙོ་མཆོག་དེ་ཕེབས་པ་དེ་ལ་ཡ་ང་ཚོ་རླུང་འཕྲིན་ལས་ཁུངས་ཀྱི་འགོ་ལས་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་ལས་རིམ་གོ་སྒྲིག་ཞུ་མཁན་དེ་ནོར་ཝེ་རླུང་འཕྲིན་ཁང་གི་བཀྲ་ཤིས་དབང་ཕྱུག་ཡིན།